བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལོགས་ལ་ཡར་ཞུགས་པའི་གསན་གྲོགས་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་གུས་པས་ཁ་སང་ལྗགས་ཀློག་ཞུ་མཚམས་དེ་ནས་མར་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ཚོས་གཤམ་དུ་མུ་མཐུད་གསན་རོགས། ཁ་སང་གི་ལྗགས་ཀློག་ཞུ་མཚམས་དེ་ཡིན་ན་ཤོག་གྲངས་133་གྱི་སྒང་ནས་མར་བརྩིས་པའི་ཡིག་ཕྲེང་གསུམ་པ་དེ་ལ་ཡར་སླེབས་བསྡད་ཡོད། གཤམ་ལ་མུ་མཐུད་གསན་རོགས། ངོས་ནས་ཆེས་མཐོའི་གྲོས་མོལ་སྐུ་ཚབ་ཚོགས་པ་ཞིག་པེ་ཅིང་དུ་གཏོང་རྒྱུ་ཐག་ཆོད་ཀྱིས། ཕྱི་ལོ་1982་ཟླ་བ་4་པའི་ནང་། འཇུ་ཆེན་ཐུབ་བསྟན་དང་སྟག་ལྷ་ཕུན་ཚོགས་བཀྲ་ཤིས་བཅས་བཀའ་བློན་གཉིས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རྒྱ་རི་བློ་གྲོས་རྒྱལ་མཚན་བཅས། ཚོགས་མི་གསུམ་ལས་གྲུབ་པའི་གྲོས་མོལ་རྟོག་ཞིབ་ཚོགས་པ་ཞིག་པེ་ཅིང་དུ་མངགས་པ་ཡིན། ཁོ་ཚོར་ཕྱོགས་གཉིས་ཐད་ནས་ཐུན་མོང་དུ་བབ་ས་ཡོང་རེའི་ཐག་གཅོད་ཐད། ངོས་རང་གི་ལྟ་བ་དང་བསམ་ཚུལ་འགྲེལ་བརྗོད་བྱས་པ་ཡིན། དེ་ཡང་ང་ཚོའི་ངོས་ནས་རྒྱ་ནག་གུང་ཁྲན་གཞུང་གི་ལངས་ཕྱོགས་སྲིད་བྱུས་ལ་དངོས་གནས་འགྱུར་ལྡོག་ཕྱིན་ཡོད་མེད་དང་། ཏེང་ཞའོ་ཕིང་གིས་རང་བཙན་ཕུད། ག་རེ་ཡིན་ན་ཡང་གྲོས་མོལ་བྱས་ཆོག་ཅེས་པའི་དོན་དག་རྡོག་རྡོག་ག་རེ་ཡིན་མིན་ཤེས་འདོད་ཡོད། དཔེར་ན་དོན་དེ་གསལ་པོ་ཡོང་ཆེད་ང་ཚོའི་སྐུ་ཚབ་ཚོགས་མི་གཅིག་གིས་བོད་ནི་མི་རིགས་དང་ལོ་རྒྱུས་གཉིས་ཐད་ནས་རྒྱ་ནག་དང་ཐ་དད་ཡིན་སྟབས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་ལ་ཡང་སྤྲོད་འཆར་གྱི་ཐོབ་ཐང་ལས་ལྷག་པའམ་ཉུང་མཐར་དེ་དང་གཅིག་མཚུངས་བོད་ལ་སྤྲོད་ཕོད་བྱེད་མིན་དྲིས་པར། ཐའེ་ཝན་བོད་དང་མི་འདྲ་བར་ད་ལྟ་གཞི་ནས་བཅིངས་འགྲོལ་གཏང་རྒྱུ་ཡིན་པས། ཐའེ་ཝན་ལ་ཡང་ཁས་ལེན་བྱས་པའི་གནས་བབ་དེ་བོད་ལ་ཡང་ཐོབ་རྒྱུའི་རེ་བ་བྱེད་མི་རུང་ཞེས་བརྗོད་འདུག། རྒྱ་ནག་ཕྱོགས་ནས་བོད་ཀྱི་གྲོས་མོལ་རྟོག་ཞིབ་ཚོགས་ཆུང་པེ་ཅིང་དུ་འབྱོར་སྐབས། དེ་སྔ་ངོས་ཀྱིས་གཅེན་པོ་རྒྱ་ནག་ཏུ་བསྐྱོད་སྐབས། ཧུའུ་ཡའོ་པང་གིས་བཏོན་པའི་དོན་ཚན་ལྔའི་ཐད་ལན་འདེབས་ཆེད་ཀྱི་ཡོ་ཤག་བྱས་འདུག་ཅིང་། དེའི་དབང་གིས་ཐོག་མའི་ཆར་ཅུང་འཁྲུལ་གཞི་བྱུང་སྟེ། ངོས་ཀྱི་སྐུ་ཚབ་དང་གྲོས་ཡ་རྒྱ་ནག་གི་སྐུ་ཚབ་གཉིས་གོ་འཛོལ་གྱི་སྐད་ཆ་བཤད་རེས་བྱུང་འདུག། དེ་རྗེས་རྒྱ་ནག་ཕྱོགས་ནས་དེ་སྔོན་བཏོན་པའི་གྲོས་འཆར་གྱི་ངོ་བཤུས་མཁོ་སྤྲོད་བྱས་པར་མ་ཟད། ཕྱི་ལོ་1979་ལོར་ངོས་ཀྱི་གཅེན་པོ་དང་ཏེང་ཞའོ་ཕིང་མཇལ་འཕྲད་སྐབས་བཀའ་མོལ་ཇི་བྱུང་གཞུང་འབྲེལ་ཚིག་ཐོ་བསྟན་ནས། མཇུག་ཏུ་རྒྱ་ནག་གི་ལངས་ཕྱོགས་སྲིད་བྱུས་བསྐྱར་ཟློས་བྱས་འདུག། དེར་བརྟེན། སྐབས་དེ་དུས་དོན་སྙིང་ལྡན་པའི་གྲོས་མོལ་གྱི་ཁོར་ཡུག་ཅིག་མེད་པ་གསལ་པོ་ཆགས། དེ་ལྟ་ན་ཡང་། བོད་ནང་རྩ་བའི་གནས་ཚུལ་ལ་ཡང་འགྱུར་ལྡོག་ཡོང་བཞིན་པར་ངོས་ལ་མཐོང་ཚུལ་བཟང་པོ་ཡོད་པ་ནི། དཔེར་ན་ཕྱི་ལོ་1983་ལོར་རྡོ་རྗེ་གདན་དུ་ངོས་ནས་ཆོས་བཤད་བྱེད་སར་བོད་རང་ནས་སེར་སྐྱ་མི་མང་བརྒྱ་ཕྲག་མང་པོ་གནས་མཇལ་དུ་སླེབས་ཐུབ་པ་བྱུང་། དེ་ལྟ་བུའི་འདུ་འཛོམས་སྐབས་ངོས་ནས་ལོ་གཉིས་ཙམ་ནང་ཚུན་བོད་ལ་འགྲོ་འདུན་ཡོད་ཚུལ་ཡོངས་ཁྱབ་ཏུ་བརྗོད་ཐོག། དེའི་གྲ་སྒྲིག་ཆེད་ཚོགས་ཆུང་ཞིག་སྔོན་ཚུད་ནས་གཏོང་རྒྱུའི་བསམ་འཆར་བཏོན་པ་ཡིན། འོན་ཀྱང་སྟབས་མ་ལེགས་པ་ཞིག་ལ་ཡ་རྒྱ་ཕྱོགས་ནས་དེ་ལ་བཟང་ཕྱོགས་ཀྱི་བརྡ་ལན་གང་ཡང་བྱས་མ་བྱུང་། ཕྱི་ལོ་1984་ཟླ་བ་5་པར་རྡ་རམ་ས་ལར་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་བྱས་པར་བཀའ་ཤག་དང་བོད་མི་མང་སྤྱི་འཐུས། གཞོན་ནུ་དང་བུད་མེད་ལྷན་ཚོགས། ཆོལ་གསུམ་སྒྲིག་འཛུགས་ཀྱིས་གཙོས་ཚོགས་སྡེ་ཆེ་ཁག་ཚོགས་ཞུགས་ཀྱིས་ངོས་ནས་རྒྱ་ནག་དང་འབྲེལ་གཏུག་བྱས་དང་བྱེད་མུས་ཀྱི་གནས་ཚུལ་སྐོར་གྲོས་བསྡུར་བྱས། ལོ་དེའི་སྤྱི་ཟླ་10་པར། གོང་མས་ང་ཚོའི་གྲོས་མོལ་རྟོག་ཞིབ་ཚོགས་ཆུང་དེ་ཡང་བསྐྱར་པེ་ཅིང་ལ་ཡང་མུ་མཐུད་སྐད་ཆ་ཤོད་པར་མངགས་པ་ལྟར། སྐུ་ཚབ་ཚོས་རྒྱ་ནག་གཞུང་གིས་བཏོན་པའི་དོན་ཚན་ལྔ་པོ་དེ་དག་ནི་ཏཱ་ལའི་བླ་མའི་གོ་གནས་དང་ཕྱིར་ཕེབས་གནང་ཕྱོགས་སྐོར་ཁོ་ན་རེད་འདུག། གནད་དོན་ངོ་མ་བོད་དང་བོད་མིའི་སྐོར་ཡིན་པ་ལས་ཏཱ་ལའི་བླ་མ་སྐུ་སྒེར་སྐོར་མིན་ལུགས་ནན་བརྗོད་ཐོག། ངོས་རང་བོད་ལ་ལྟ་སྐོར་དུ་འགྲོ་འདོད་ཡོད་ཚུལ་བསྐྱར་བརྗོད་བྱས། སྐབས་དེར་ང་ཚོའི་ངོས་ནས་བཏོན་པའི་དོན་སྙིང་ལྡན་པའི་བསམ་འཆར་གཅིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་བོད་གུག་རྟགས་ཁམས་དང་ཨ་མདོ་ཡང་ཚུད་པ། བོད་ལ་ནང་གི་རང་སྲིད་རང་སྐྱོང་གི་དབང་ཆ་སྤྲད་ཐོག། དམག་དཔུང་མེད་པའི་ཞི་བདེའི་ལྟེ་གནས་སུ་བསྒྱུར་རྒྱུ་དེ་ཡིན། རྒྱ་ནག་ཕྱོགས་ནས་གྲོས་འཆར་དེའི་ཐད་གྲོས་མོལ་བྱ་རྒྱུའི་ཁས་ལེན་མ་བྱས་པར་མ་ཟད། བོད་ཀྱི་གནད་དོན་ཟེར་བ་ཞིག་མེད་པ་དང་། གྲོས་མོལ་བྱེད་དགོས་པའི་གནད་དོན་གཅིག་པུ་དེ་ནི་ཏཱ་ལའི་བླ་མའི་གནས་བབ་ཁོ་ན་ཡིན་ལུགས་བརྗོད་འདུག། མདོ་དོན་ཁོང་ཚོས་ཕྱི་ལོ་1981་ལོར་ཧུའུ་ཡའོ་པང་གིས་བཏོན་པའི་དོན་ཚན་ལྔ་པོ་དེ་བསྐྱར་ཟློས་བྱས་པར་མ་ཟད། ངོས་ཀྱི་སྐུ་ཚབ་པེ་ཅིང་ནས་རྒྱ་གར་དུ་ལོག་རྗེས་མི་རིང་བར་དོན་ཚན་ལྔ་དེ་ཐེངས་དང་པོར་ཡོངས་བསྒྲགས་བྱས་ཀྱང་། དོན་སྙིང་མདུན་སྐྱོད་ཀྱི་རེ་བ་ཡོད་འདྲའི་གནས་ཚུལ་དེ་དག་གི་རྗེས། ང་ཚོ་སླར་ཡང་གོམ་པ་མདུན་སྤོ་བྱེད་ས་མེད་པའི་འཕྲང་ཁ་ཅིག་ལ་ཡར་སླེབས། གསན་གྲོགས་ལྷན་རྒྱས། ལེའུ་བདུན་པ་དེ་རིང་ནས་ཡོངས་སུ་མཇུག་སྒྲིལ་བ་ཡིན། གཤམ་ལ་གུས་པས་མུ་མཐུད་ནས་ལེའུ་བརྒྱད་པ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ཚོས་མུ་མཐུད་གསན་རོགས། ལེའུ་བརྒྱད་པ། སྐྱབས་གནས་ཞི་བར་ཞུ་འབོད། གོང་དུ་སྨྲས་ཟིན་པ་ལྟར་རྒྱ་ནག་དང་མཉམ་དུ་གྲོས་མོལ་བགྱིས་པ་དེར་དོན་ཕན་ལྡན་པའི་ཡར་རྒྱས་གང་ཡང་མ་བྱུང་བའི་ཐོག་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཡང་བློ་གཡེང་བྱེད་དགོས་པའི་ཕྱོགས་སུ་འགྱུར་ལྡོག་འགྲོ་བཞིན་མཆིས། དེ་ཡང་ཕྱོགས་གཅིག་ནས་བལྟས་ཚེ། བོད་དེ་ཚད་གཞི་ངེས་ཅན་གྱི་ཐོག་ནས་ཕྱི་ལོགས་ལ་ཡང་སྒོ་མོ་ཕྱེ་བར་མ་ཟད། ས་གནས་རང་དུ་རིག་གནས་གསར་བརྗེའི་སྐབས་དང་བསྡུར་ན་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་བདེན་པར་སྣང་ཡང་། ཕྱོགས་གཞན་ནས་ཧུའུ་ཡའོ་པང་གིས་རྒྱ་རིགས་ལས་བྱེད་པ་དང་ལས་མི་ཉུང་འཕྲི་བྱ་རྒྱུའི་ཁས་ལེན་བཟློག་སྟེ། ཡར་རྒྱས་གཏང་རྒྱུའི་མིང་ཐོག་ནས་བོད་ནང་རྒྱ་རིགས་ཕོན་ཆེ་གཞིས་སྤོ་བྱེད་འགོ་བཙུགས། དེ་ནི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་རེད། གང་ཡིན་ཟེར་ན། གལ་སྲིད་རྒྱ་རིགས་ཕོན་ཆེ་གཞིས་སྤོ་བྱེད་བཞིན་པ་འདི་འགོག་ཐབས་མ་བྱས་པ་བཞག་ཚེ། དེས་ས་ཁུལ་དེའི་མི་འབོར་གྱི་གནས་བབ་ལ་ཡང་གཞི་རྩའི་ཆ་ནས་འགྱུར་བ་བཏང་སྟེ། བོད་མི་རྣམས་རང་ཡུལ་དུའང་མཐའ་ཟུར་དུ་བསྐྱུངས་ཐོག་བོད་མཐོ་སྒང་འདི་རྒྱ་རིགས་ཀྱི་ཞིང་ཆེན་གཞན་ཞིག་ཏུ་འགྱུར་བའི་ཉེན་ཁ་ཡོད། རྒྱ་ནག་གིས་མི་རིགས་གཞན་དག་གི་ས་ཁུལ་ལ་ག་རེ་བྱས་ཡོད་མེད་ཀྱི་ལོ་རྒྱུས་དན་རྟགས་ལ་ལྟ་དུས། དེ་བས་ཀྱང་འདིའི་ཐད་བློ་འཚབ་བྱེད་དགོས་པར་གསལ་པོར་གྱུར། སྤྱི་ཚོགས་དང་རིག་གཞུང་གི་ལྟ་སྟངས་ཐོག་ནས་བལྟས་ན་ཡང་། རྒྱ་རིགས་འབོར་ཆེན་བོད་ལ་གནས་སྤོ་བྱེད་པ་འདི་ནི་བོད་མིས་གཅེས་སྤྲས་བྱེད་པའི་བོད་ཀྱི་ཡུལ་སྤྱི་དང་། ལྷག་པར་རྩ་ཆེའི་གྲོང་ཁྱེར་ལྷ་ས་ལྟ་བུའི་ཐུན་མོང་མ་ཡིན་པའི་རྣམ་པ་དང་ཁྱད་ཆོས་རྣམས་རིམ་པས་གཞན་དུ་འགྱུར་འཆར་གྱི་མངོན་རྟགས་རེད། སྐབས་དེ་དུས་ཆབ་སྲིད་ཀྱི་འགྱུར་བའི་ཆ་ལ་གཞིགས་ན། ང་ཚོས་ཕྱི་ནས་ལྟ་དུས་ཅུང་མགོ་འཁྲུག་དགོས་པའི་གནས་སུའང་གྱུར། དཔེར་ན། སྐབས་དེར་བོད་ནང་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་ཅིང་ཧྭ་ཡི་འགོ་ཁྲིད་འོག་ཆོས་ཕྱོགས་ཀྱི་ཐད་ལ་ཡང་ཅུང་གུ་ཡངས་ཀྱི་རྣམ་པ་ལྡན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་ནི། ཕྱི་ལོ་1986་ལོའི་ཟླ་བ་གཉིས་པར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བསྐྱར་གསོ་ཆོག་པའི་ཆོག་མཆན་སྤྲད་པ་ལས་དཔག་ནུས། དེ་ནི་ཕྱི་ལོ་1967་རྗེས་ལྷ་སར་སྨོན་ལམ་ཆེན་མོ་འཚོགས་པ་ཐེངས་དང་པོ་དེ་རེད། དེ་ལྟ་ན་ཡང་། པེ་ཅིང་གི་མཐོ་རིམ་འགོ་ཁྲིད་ཚོའི་ཕྱོགས་ནས་ནི། སྐབས་དེར་མཁྲེགས་བཟུང་གི་རྣམ་པ་ལས་བཟང་ཕྱོགས་ཀྱི་འགྱུར་ལྡོག་ཕྱིན་པ་གང་ཡང་མ་མངོན། གནས་སྟངས་གང་ལ་གཞིགས་ཀྱང་ང་ཚོའི་ངོས་ནས་བདེན་དོན་འཐབ་རྩོད་ཀྱི་བྱ་ཐབས་ཐོག་བསྐྱར་ཞིབ་ཀྱི་མནོ་བསམ་གཏོང་དགོས་པ་ཞིག་ཆགས། དེར་བརྟེན་ང་ཚོས་གྲོས་འཆར་རྣམས་ལ་ཡང་བསྐྱར་ཞིབ་ཀྱིས་སྔར་བས་གོ་རིམ་ལྡན་པའི་ཐོག་ནས་རྒྱལ་སྤྱིའི་གླེང་སྟེགས་ཁག་ཏུ་སྤྱི་བསྒྲགས་ཞུ་རྒྱུའི་ཐག་གཅོད་བྱས་པ་ཡིན། དེ་ནི་དེ་བར་པེ་ཅིང་གཞུང་དང་འབྲེལ་མོལ་བྱས་ཀྱང་དོན་འབྲས་མ་སོན་པས། རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བྱ་རྒྱུ་ལས་ང་ཚོར་གདམ་ག་གཞན་ལུས་མེད་པས་ཡིན། ཐབས་བྱུས་འདིས་འབྲེལ་མོལ་གྱི་གྲུབ་འབྲས་སྐོར་ཐོས་རྒྱུར་ངང་སྒུག་གནང་མཁན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བ་རྣམས་ལ་ཡང་ང་ཚོའི་ཕུགས་ཀྱི་མངོན་འདོད་རྣམས་ཤེས་རྒྱུའི་གོ་སྐབས་བསྐྲུན་ཐུབ་པ་བྱུང་། ནང་པ་སངས་རྒྱས་པའི་ཆོས་ཀྱི་ལུགས་ལ་ཡང་སྐྱབས་གནས་ལ་སངས་རྒྱས་དང་ཆོས། དགེ་འདུན་བཅས་དཀོན་མཆོག་གསུམ་ཡོད་པའི་སྟེང་། ངོས་ནས་སྐབས་མང་པོའི་རྒྱལ་སྤྱིའི་སྤྱི་ཚོགས་ནི་ང་ཚོ་བོད་པ་ཚོའི་སྐྱབས་གནས་བཞི་པ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད། ང་ཚོས་དེ་ལྟར་འབད་བརྩོན་བྱས་པར་གྲུབ་འབྲས་ཀྱང་འགའ་ཞིག་ཐོན་ཡོད་པ་ནི། དཔེར་ན། ཕྱི་ལོ་1985འི་ཟླ་བ་བདུན་པའི་ནང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་91གིས་མིང་རྟགས་བཀོད་པའི་ཡི་གེ་ཞིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལ་ཡང་བཏང་བའི་ནང་། བོད་རྒྱའི་དབར་ཐད་ཀར་གྲོས་མོལ་བྱ་རྒྱུར་རྒྱབ་སྐྱོར་དང་སྦྲགས། རྒྱ་ནག་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་མི་དམངས་ཀྱི་རྒྱུ་མཚན་ལྡན་ལ་འོས་ཤིང་འཚམ་པའི་མངོན་འདོད་ལ་ཡང་བསམ་གཞིག་ཞིབ་ནན་བྱ་རྒྱུ་སྐུལ་མ་གནང་ཡོད། རྒྱལ་སྤྱིའི་སྟེང་བོད་དོན་ལ་ཡང་དོ་སྣང་ཇེ་ཆེར་འགྲོ་བཞིན་པར་ རྒྱ་ནག་གཞུང་སེམས་འཚབ་བྱུང་སྟེ། ཕྱི་ལོ་1987ཟླ་བ་དྲུག་པའི་ནང་། ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་མཆོག་དང་། དེ་རྗེས་ལོ་དེ་གའི་ཟླ་བ་བདུན་པའི་ནང་འཇར་མན་སྲིད་བློན་ཧེལ་མུད་ཁོལ་གཉིས་ལྷ་སར་གཟིགས་སྐོར་དུ་གདན་ཞུ་བྱས། ཕྱི་ལོ་1987ཟླ་བ་དྲུག་པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བཞིན་པར་སྐྱོན་བརྗོད་དང་། རྒྱ་ནག་གཞུང་ལ་བོད་མི་དང་མཉམ་དུ་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་པའི་གྲོས་ཆོད་གཏན་འབེབས་གནང་། ལོ་དེའི་སྤྱི་ཟླ་དགུ་པའི་ཚེས་21ཉིན། ངོས་རང་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་གཏམ་བཤད་ཆེད་མགྲོན་འབོད་བྱུང་བ་ལྟར། ཐོག་མར་གཤམ་གསལ་བརྗོད་ཚིག་གིས་སྔོན་བསུས་ནས་བརྗོད་དོན། འཛམ་གླིང་འདིའི་སྟེང་ཚང་མ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཇེ་ཆེར་འགྲོ་བཞིན་པར་བརྟེན། རྒྱལ་ཁབ་གཅིག་གམ་མངའ་ཁུལ། ཡང་ན་འཛམ་གླིང་ཁྱོན་ཡོངས་ལ་ཡང་ཞི་བདེ་ཡུན་གནས་ཡོང་བ་ང་ཚོས་འཕྲལ་སྒང་གི་དགོས་མཁོ་ཙམ་ལ་ཡང་མ་བལྟས་པར། རྒྱ་ཆེའི་ཁེ་ཕན་གཞི་རྩར་བཟུང་བའི་ཐོག་ནས་བསམ་བློ་གཏོང་དགོས་པ་ཡིན། ད་ལྟའི་དུས་སྐབས་འདི་ཉིད་གལ་འགངས་ཆེན་པོ་ཞིག་ཡིན་པས། ང་ཚོའི་སྟོབས་ཤུགས་ཆེ་ཆུང་ག་འདྲ་ཞིག་ཡིན་རུང་རང་རང་འཁོས་དཔག་གི་ནུས་པ་རེ་འདོན་ཐབས་བྱ་རྒྱུ་ཤིན་ཏུ་འགག་རྩ་ཆེ་བའི་དོན་གནད་ཅིག་ཡིན། དེ་རིང་འདིར་ངོས་ནས་བོད་མི་མང་གི་འགོ་ཁྲིད་ཡིན་པ་དང་། བྱམས་དང་སྙིང་རྗེའི་རྩ་བ་ཅན་གྱི་ཆོས་ལ་ཡང་དད་མོས་བྱེད་མཁན་གྱི་དགེ་སློང་ཞིག་ཡིན་པའི་ཆ་ནས་ཁྱེད་རྣམ་པར་གཏམ་བཤད་བྱེད་ཀྱི་ཡོད། ཅེས་དང་། དེ་རྗེས་ངོས་ནས་རྒྱ་ནག་དང་གྲོས་མོལ་གྱི་གཞི་རྩར་ཞི་བདེའི་སྔོན་འགྲོའི་གྲོས་འཆར་དོན་ཚན་ལྔ་བཏོན་པ་གཤམ་གསལ། དོན་ཚན་དང་པོ། བོད་ས་ཡོངས་རྫོགས་ཞི་བའི་ལྟེ་གནས་ཤིག་ཏུ་བསྒྱུར་རྒྱུ། དེ་ཡང་དྲག་པོའི་དཔུང་དམག་བོད་ས་ནས་ཕྱིར་འཐེན་གྱིས་ཨེ་ཤི་ཡའི་མི་འབོར་མང་ཤོས་ཡིན་པའི་རྒྱ་དཀར་ནག་གི་དམག་དཔུང་དབར་བར་གནས་ཀྱི་ལུང་པ་ཞིག་བསྐྲུན་ཐབས་བྱ་རྒྱུ། དོན་ཚན་གཉིས་པ། རྒྱ་མི་འབོར་ཆེན་བོད་ནང་གནས་སྤོ་བྱེད་པའི་རྒྱ་ནག་གི་སྲིད་བྱུས་དེས་རྐྱེན་པས་བོད་མིའི་ངོ་བོ་རྩ་བརླག་ཏུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དེ་དག་མཚམས་འཇོག་དགོས་རྒྱུ། དོན་ཚན་གསུམ་པ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་རྣམས་ལ་ཡང་བརྩི་བཀུར་དགོས་རྒྱུ། དོན་ཚན་བཞི་བ། བོད་ཀྱི་རང་བཞིན་འབྱུང་ཁམས་ཀྱི་ཁོར་ཡུག་བཟང་པོའི་གནས་སྟངས་སྔར་སོར་ཆུད་ཐབས་དང་སྲུང་སྐྱོབ་བྱ་དགོས་པའི་ཐོག་བོད་ནང་རྒྱ་ནག་གིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པ་དང་རྡུལ་ཕྲན་གྱི་སྙིགས་རོ་རྣམས་ཕུང་གསོག་བྱེད་འཆར་བཅས་མཚམས་འཇོག་དགོས་རྒྱུ། དོན་ཚན་ལྔ་བ། བོད་ཀྱི་མ་འོངས་པའི་གནས་བབ་དང་བོད་དང་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ལ་ལྷག་བསམ་རྣམ་དག་གི་སྒོ་ནས་གྲོས་མོལ་འགོ་འཛུགས་དགོས་རྒྱུ། དེ་ནས་མི་རིང་བར་སྤྱི་ཟླ་10པའི་ནང་དེ་སྔོན་ཨ་རིའི་གྲོས་ཚོགས་འོག་མས་གཏན་ལ་ཕབ་པའི་ཁྲིམས་འཆར་དེ་གྲོས་ཚོགས་གོང་མས་གཏན་འབེབས་གནང་། ལོ་དེའི་སྤྱི་ཟླ་12པའི་ནང་ཨ་རིའི་སྲིད་འཛིན་རེ་གན་གྱིས་གོང་གསལ་ཁྲིམས་ཡིག་དེར་མཚན་རྟགས་བཀོད་དེ་ཕྱི་འབྲེལ་ཁྲིམས་ཡིག་ཏུ་ངོས་བཞེས་གནང་། ཁྲིམས་ཡིག་དེའི་ནང་ཨ་རིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བྱེད་སྐབས། རྒྱ་ནག་གིས་བོད་མིའི་ཐོག་བྱ་སྤྱོད་སྤེལ་སྟངས་ལ་ཡང་བསམ་གཞིག་བྱ་རྒྱུ་དང་། རྒྱ་ནག་གཞུང་གི་ངོས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་ཡང་བརྩི་བཀུར་དགོས་པ། ཏཱ་ལའི་བླ་མ་མཆོག་གིས་དོན་འབྲས་ལྡན་པའི་གྲོས་མོལ་ཡོང་ཐབས་མཛད་བཞིན་པར་ཡ་ལན་བྱེད་དགོས་པ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བཅས་ཡོངས་གྲགས་ཐོག་གཏན་འབེབས་གནང་། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་ངོས་ནས་བཏོན་པའི་ཞི་བདེའི་གྲོས་འཆར་དོན་ཚན་ལྔ་ལ་ཡང་སྐྱོན་བརྗོད་ཤུགས་ཆེ་བྱས། སྐྱོན་བརྗོད་དེ་དང་ལྷག་པར་ངོས་སྒེར་ལ་ཡང་སྐྱོན་འདོགས་བྱས་པ་དེས་བོད་མི་མང་པོའི་སེམས་ལ་ཕོག་ཐུག་ཆེན་པོ་བྱུང་བར་བརྟེན། ཁོ་བོས་གྲོས་འཆར་དེ་རྒྱལ་ས་ཝ་ཤིང་ཏོན་ལ་ཡང་གསལ་བསྒྲགས་བྱས་ནས་གཟའ་འཁོར་གཅིག་ཀྱང་མ་སོང་བར། སྤྱི་ཟླ་9པའི་ཚེས་27ཉིན། བོད་ནང་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས་བོད་ཀྱི་རྒྱལ་དར་འཕྱར་ཞིང་། བོད་རང་བཙན་དགོས་པའི་སྐད་འབོད་ཁྲོམ་སྐོར་བྱས་སྟབས་འཛིན་བཟུང་བྱས། གནས་ཚུལ་དེ་གོ་ཐོས་བྱུང་སྐབས་ངོས་རང་བློ་གཡེང་ཆེན་པོ་བྱུང་། དེ་ནས་ཟླ་བ་10པའི་ཚེས་1ཉིན་སེ་ར་དགོན་པའི་དགེ་འདུན་པས་ངོ་རྒོལ་ཁྲོམ་སྐོར་གཉིས་པ་དེ་བྱས། ངོ་རྒོལ་ནང་མང་ཚོགས་མང་པོ་མཉམ་ཞུགས་བྱས་ཏེ། འཛིན་བཟུང་བྱས་པའི་བཙོན་པ་རྣམས་གློད་གྲོལ་དགོས་པའི་སྐད་འབོད་བྱས་ཐོག་ཟིང་ཆ་ཆེན་པོ་ལངས། ས་གནས་ཉེན་རྟོག་པའི་ལས་ཁུངས་མེར་བསྲེགས། རྒྱ་ནག་གི་ཉེན་རྟོག་པས་མེ་མདའ་འཕངས་ཏེ་མི་འགའ་ཞིག་རྐྱེན་ལམ་དུ་བཏང་། དེ་གའི་རྗེས་སྤྱི་ཟླ་10པའི་ཚེས་6ཉིན་སླར་ཡང་ངོ་རྒོལ་སྐད་འབོད་བྱུང་། དུས་ཚོད་ཐུང་ཙམ་རིང་ཞི་འཇམ་བྱུང་རྗེས། སྤྱི་ལོ་1988 ཟླ་བ་3པའི་ཚེས་5ཉིན། ལྷ་ལྡན་སྨོན་ལམ་ཆེན་མོའི་ཉིན་མཐའ་མར། དགའ་ལྡན་དགོན་པའི་དགེ་འདུན་པ་རྣམས་ཀྱིས་སྣེ་ཁྲིད་དེ་ངོ་རྒོལ་ཁྲོམ་སྐོར་བཅས་པ་གྲོང་ཁྱེར་ནང་རྒྱ་ཆེར་ཁྱབ། ངོ་རྒོལ་སྐད་འབོད་འདི་དག་གིས་བོད་ནང་གི་བོད་མིའི་མངོན་འདོད་ནི་དཔལ་འབྱོར་ཡར་རྒྱས་འགྲོ་རྒྱུ་དེ་ཙམ་མིན་པ་གསལ་པོར་བསྟན་པ་མ་ཟད། ཁོ་ཚོའི་སེམས་ནང་དུ་མ་འདོད་པ་ཆེན་པོ་ཡོད་པ་དེ་ཡང་མཚོན་པ་རེད། དེའི་རིང་ངོས་ལ་ཡང་ལོ་དེའི་ཕྱི་ཟླ་6པའི་ཟླ་དཀྱིལ་ནང་སི་ཊར་སི་བྷག་ཏུ་འཚོགས་རྒྱུའི་ཡུ་རོབ་གྲོས་ཚོགས་ཀྱི་ཚོགས་འདུ་རྒྱས་འཛོམས་ཐོག་གཏམ་བཤད་བྱེད་པར་མགྲོན་འབོད་བྱུང་སྟབས། གོ་སྐབས་དེ་བཟུང་སྟེ། སྐབས་དེར་ཞི་བདེའི་གྲོས་འཆར་དོན་ཚན་ལྔའི་སྐོར་ལ་ཡང་རྒྱས་བཤད་བྱ་འདོད་བྱུང་། དེའི་སྔོན་འགྲོའི་གྲ་སྒྲིག་ཏུ་སི་ཊར་སི་བྷག་ཏུ་འདོན་འཆར་ཡོད་པའི་དོན་གནད་གཙོ་བོ་ཁག་གི་སྐོར་ལ་ཡང་གོ་བསྡུར་ཆེད། རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ཞིག་བསྐོངས་པ་ཡིན། དེ་ཡང་ཕྱི་ཟླ་6པའི་ཚེས་6ནས་9བར་ཉིན་བཞིའི་རིང་། རྡ་རམ་ས་ལར་བོད་མི་མང་སྤྱི་འཐུས་རྣམས་དང་བཀའ་བློན་རྣམ་པ། གཞུང་ཞབས། བོད་མིའི་ཟློས་གར་ཡོངས་རྫོགས་ཀྱི་ས་གནས་འགོ་འཛིན་དང་མི་མང་འཐུས་མི། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། བོད་ནས་གསར་དུ་འབྱོར་བའི་ཁོངས་ནས་འཐུས་མི། དམིགས་བསལ་མགྲོན་འབོད་བྱས་པའི་མི་སྣ་བཅས་ཡོད་པའི་དམིགས་བསལ་ཚོགས་ཆེན་བསྡུ་སྐོང་ཐོག་དངོས་གནས་རིང་མིན་ཡུ་རོབ་གྲོས་ཚོགས་སར་འདོན་རྒྱུའི་གྲོས་འཆར་གྱི་དོན་གནད་གཙོ་བོ་ཁག་གི་སྐོར་ལ་འགྲེལ་བརྗོད་ཞིབ་ལྷུག་བྱས་རྗེས། ཚོགས་བཅར་བ་ཚོས་གོ་བསྡུར་སྦྱང་བཤད་གཏིང་ཟབ་བྱས་མཐར། ཚང་མས་སྤྱི་མོས་ཐོག་ནས་ངོས་ཀྱི་གྲོས་འཆར་ལ་རྒྱབ་སྐྱོར་བྱུང་། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡང་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།